བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡེ་ཤེས་ཟེར། ད་རིང་ངས་སྙན་ངག་ཞིག་སྐྱོར་རྒྱུ་ཡིན་ལ། སྙན་ངག་དེའི་མིང་ལ་སྲིད་པའི་མིག་ཀོང་ན་སྤར་བའི་སྟོན་པ་ཏཱ་ལའི་བླ་མ། ཚིག་རྩོམ་པ་པོ་འོད་ཀྱི་ལག་པ། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ནི་མཐོ་སྒང་གི་ཟླ་བ་ཡིན་ལ། སའི་གོ་ལའི་ཉི་མའང་ཡིན། ཁྱེད་ཉིད་པོ་ཏཱ་ལ་རུ་བཞུགས་དུས་སྐབས་དེར་ལྷ་སའི་ཁྱོན་དུ་ཁྲ་ཁྲ་ཟིང་ཟིང་དེ་ཙམ་མེད་ཀྱང་། ཡོད་ཚད་ནི་བག་ཕེབས་དང་གསོལ་འདེབས། འདྲ་མཉམ། ཞི་བདེ་མཉམ་གནས་ཀྱི་འཚོ་བ་ནི་ངོ་མ་བདེ་སྐྱིད་ཅིག་ཡིན་པར་ད་གཟོད་གཞི་ནས་རྟོགས་བྱུང་། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཉིན་ལྟར་ལྷ་སའི་བར་སྐོར་ནང་དུ་ཁྱེད་ཉིད་ཀྱི་མཚན་ནས་འབོད་པའི་དབྱངས་རྟ་སྙན་མོ་ཞིག་རྒྱུན་དུ་གོ་རྒྱུ་ཡོད་ལ། ད་དུང་ངས་དྲན་སོས་པ་ཞིག་ལ་པོ་ཏཱ་ལའི་མདུན་ཐང་དང་ནོར་བུ་གླིང་ཁའི་ལྕང་གླིང་ནང་དུ་ལྷ་སའི་སྤོ་ལགས་རྨོ་ལགས་ཚོས་སྐྱབས་མགོན་ཡིད་བཞིན་ནོར་བུ། ནོར་བུ་མིན་ན་གང་རེད་ཅེས་པའི་གླུ་གཞས་སྙན་མོ་དེ་སྐབས་དེ་དུས་ནས་གཏོང་གི་འདུག་གཞས་དེ་ནི་གངས་ཅན་པའི་རུས་རྐང་ལ་ཐིམ་པའི་རོལ་དབྱངས་དེ་ཡིན། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ང་ཚོ་ལ་རྨས་སྐྱོན་མ་ཕོག་པའི་རུས་རྐང་ཞིག་དང་ཁ་དོག་མ་ཡལ་བའི་གདོང་ཞལ་ཞིག་ཡོད་པ་ནི་རླབས་ཆེ་བའི་མེས་པོ་དག་གིས་ཤུལ་དུ་བཞག་པའི་ཤ་ཁྲག་རུས་གསུམ་གྱིས་བསྐྲུན་པའི་ངེས་ཤེས་བཟང་པོ་དེ་རེད། དེར་བརྟེན་ང་ཚོས་ཁྱེད་ཀྱི་ཉི་འོད་ལ་བྲིས་པའི་ཀ་ཡིག་ཕབ་སྟེ་གདོང་དམར་བའི་དར་སྐུད་ལ་གསེར་གྱི་གླེགས་བམ་བྲིས་མྱོང་། ང་ཚོ་ལ་ཁ་དོག་མ་ཡལ་བའི་ཚུགས་ཀ་ཞིག་ཡོད་པ་ནི་ཁྱེད་ཀྱི་འཛུམ་མདངས་ཁོ་ན་ལས་བྱུང་ཞིང་། ཁྱེད་ཉིད་གངས་ཅན་པའི་ལྷ་སྐལ་དུ་ཕེབས་པ་ནས་བཟུང་གངས་ཅན་པའི་བདེ་སྡུག་ཕྱག་གིས་འདོར་མྱོང་མེད། གོང་ས་མཆོག་བཀའ་དྲིན་ཆེ། ད་དུང་ང་ཚོའི་སེམས་གཏིང་ན་བྱིན་རླབས་ཀྱི་དྲོད་ཁ་མ་ཡལ་ཞིང་ཤ་གསེབ་རུས་གསེབ་ལ་ཐིམ་པའི་ཁྱེད་ཀྱི་ཞལ་རས་ནི་བོད་མི་མང་གི་སྙིང་ཁུང་ལ་བྲིས་པའི་དད་པའི་འབུར་རིས་ངོ་མ་དེ་ཡིན། ཡིད་བཞིན་ནོར་བུ། ཁྱེད་ཀྱི་མཛད་འཕྲིན་ནི་ངེད་ཅག་གི་འཚོ་བའི་དྲོད་ཁ་དེ་ཡིན་པས་ང་ཚོ་ནི་ཅི་འདྲའི་བསོད་ནམས་ཆེ་བ་ཞིག་རེད་ཨང་། ཁྱེད་ཉིད་བཙན་བྱོལ་དུ་ཕེབས་མ་ཐག་ཐོག་མར་ངོ་ཤེས་པ་ནི་གནམ་དང་ས་རེད། ཁྱེད་ཀྱིས་མི་མང་ཁྲི་ཕྲག་མང་པོའི་ལྟོ་གོས་གཏམ་གསུམ་དང་འཕྲལ་ཕུགས་རྒྱང་གསུམ། མདོར་ན་བུ་ཕྲུག་ཚོའི་ཆེད་དུ་སྐུ་ལས་འོ་བརྒྱལ་ཅི་ཙམ་མྱོང་ཡང་ཁྱེད་ནི་སྔར་བཞིན་ཞལ་འཛུམ་མོལ་ལེར། ད་དུང་ཉོབ་སྣང་ཙམ་ཡང་མེད་པར་དགའ་ལྷང་ལྷང་གི་དགོད་སྒྲ་དེས་ང་ཚོ་ལ་སྤོབས་པ་དང་སྙིང་སྟོབས་ཀྱི་མེ་ལྕེ་སྦར་མྱོང་། གོང་ས་མཆོག་སྐབས་རེར་ང་ཚོ་ལ་རླབས་ཆེན་གྱི་དབུ་ཁྲིད་ཁྱེད་ཉིད་ལྟ་བུ་ཞིག་མེད་ཚེ་ང་ཚོའི་འདས་མ་ད་གསུམ་གྱི་གནས་སྟངས་དེ་ཅི་འདྲ་ཞིག་ཆགས་རྒྱུ་རེད་དམ། གོང་ས་མཆོག་ད་ཆར་ཕྱིར་འདང་རེ་རྒྱག་དུས་ཡ་ཁོང་འཆི་མེད་གནང་བའི་ལོ་རྒྱུས་དང་རྣམ་ཤེས་ཁྲི་སྟོང་མང་པོའི་ཞལ་མཚམས་དེ་ཚོ་ང་ཚོས་འདོར་ག་ལ་ཕོད། རེད་ཡ། ངས་ཉིན་ལྟར་ལག་པ་བྲང་ཁར་བཞག་སྟེ་བསམ་བློ་མང་པོ་གཏོང་གི་ཡོད། སྐབས་རེར་སྐྲག་ནས་སྙིང་འདར་ཡོང་གི་འདུག་ལ། ཐ་ན་རྔུལ་ཆུའང་ཟགས་ཡོང་གི་འདུག་སྐབས་རེར་ང་རང་དགའ་ནས་ངུ་ཤོར་གྱིན་ཡོད་ལ། སྐབས་རེར་ང་རང་སྡུག་ནས་དགོད་ཀྱང་ཤོར་མྱོང་། གོང་ས་མཆོག་དོན་ངོ་མ་ང་ཚོས་ཁྱེད་ལ་དགའ་བ་ནི་ནམ་མཁའི་མཐོངས་ཡིན་ལ། རྒྱ་མཚོའི་གཏིང་ཡིན། རེ་བའི་སྤོ་ཡིན། ཆུ་བོའི་རྒྱུན་ཡིན། རེ་བའི་མིག་ཡིན། ང་ཚོས་ཁྱེད་ཀྱི་ཟླ་བ་ལྟ་བུའི་ཞལ་རས་མཇལ་གྱིན་ཉི་མ་ལྟ་བུའི་རྣམ་ཐར་ཀློག་བཞིན་ཡོད། ང་ཚོའི་མིག་ཟུང་ལ་ཁྱེད་ཉིད་གཅིག་པུར་ཐོགས་པས། ང་ཚོ་ལ་འདི་ལྟ་བུའི་མཛེས་སྡུག་ཅིག་དང་ཆེ་མཐོང་ཞིག་མཚན་སྙན་ཞིག་གདེང་འཇོག་ཞིག་མདོར་ན་ང་ཚོའི་ལས་དབང་ལ་ཁྱེད་ལྟ་བུའི་རླབས་ཆེན་གྱི་དབུ་ཁྲིད་ཅིག་ཡོད་པ་ནི་བོད་མི་རིགས་ཀྱི་སྐྱེ་བ་ཇི་སྲིད་བར་དུ་བསགས་པའི་བསོད་ནམས་ཀྱི་འབྲས་བུ་ངོ་མ་དེ་རེད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ད་ཆར་ཁྱེད་ཉིད་དགུང་ལོ་མཐོ་བོར་ཕེབས་དུས་ཁྱེད་ཉིད་སྐུ་ངལ་གསོས་ནས་ཐུགས་ལྷོད་ལྷོད་ཀྱིས་བཞུགས་རོགས། ཁྱེད་ཉིད་ཀྱི་སྐུ་ཚེ་ནི་གངས་ཅན་པའི་ལས་དབང་དང་འབྲེལ་ཡོད་པས། ཁྱེད་ཉིད་ཇི་ཙམ་གྱིས་སྐུ་ཚེ་རིང་པོ་བཞུགས་ན་བོད་བསྟན་སྲིད་མི་རིགས་དང་བཅས་པ་ལ་སྟོབས་ཤུགས་དང་གཟི་བརྗིད། སྤོབས་པ། ཆེ་མཐོང་སོགས་ཡོང་བ་ནི་སུས་ཀྱང་བསྙོན་དུ་མེད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ནི་གངས་ཅན་པའི་མཚན་ལྡན་ངོ་མ་དེ་རེད་ལ་བླ་ན་མེད་པའི་དབུ་ཁྲིད་དེ་ཡང་རེད། ཁྱེད་ཉིད་ནི་ང་ཚོའི་ལས་ཀྱིས་ཐོབ་པའི་ལྷ་སྐལ་དེ་ཡིན་ལ། བོད་གངས་ཅན་པའི་ཟུངས་ཁྲག་ལ་ཐིམ་པའི་ཚེ་སྲོག་གི་རྣམ་ཤེས་དེ་ཡང་ཡིན། དེའི་རྒྱུ་མཚན་གྱིས་ གཞིས་ལུས་བོད་མི་ཚོས་ཁྱེད་ཉིད་ནི་བྱ་ཁོར་ཡུག་གི་གནམ་ཆུ་རྒྱུག་པ་བཞིན་དུ། མིག་ཁྲ་ཆིལ་ལེ་བལྟས་ནས་སྡོད་ཡོད་ལ། རྣ་བས་བཀྲ་ཤིས་པའི་གཏམ་བཟང་དེ་ཉན་ན་འདོད་ཡོད། ངའི་དཀོན་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ཉིད་ཕྱིར་རང་ཡུལ་ལ་ཕེབས་དང་། ང་ཚོས་ཁྱེད་ཀྱི་འཛུམ་མདངས་མཇལ་ན་འདོད། ང་ཚོས་ཁྱེད་ཀྱི་བཀའ་སློབ་འཐུང་ན་འདོད། ངའི་དཀོན་མཆོག་རྒྱལ་བ་རིན་པོ་ཆེ། ད་ཆར་ང་ཚོས་ཁྱེད་ཀྱི་བཀའ་དྲིན་དྲིན་ལན་འཇལ་ན་འདོད། ངའི་དཀོན་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ཉིད་ཕྱིར་རང་ཡུལ་ལ་ཕེབས་རོགས། ངའི་དཀོན་མཆོག་རྒྱལ་བ་རིན་པོ་ཆེ། ད་ཆར་ཁྱེད་ཀྱི་བུ་ཕྲུག་ཚོས་ཤེས་རིག་གི་ལང་ཚོ་རྒྱས་ནས་སྲིད་པའི་མིག་ལམ་ལ་ཐོན་ཡོད། དེའི་རྒྱུ་མཚན་གྱིས་ང་ཚོས་ཁྱེད་ལ་དྲིན་ལན་གསབ་དགོས། ཁྱེད་ལ་ཞབས་ཏོག་སྒྲུབ་དགོས། ངའི་དཀོན་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ནི་གཞིས་བྱེས་བོད་མི་ཡོངས་ཀྱི་སེམས་ཁེན་ས་དེ་རེད་ལ། ལག་པའི་འཇུ་ས་དེ་ཡང་ཡིན། ཁྱེད་ཉིད་སྐུ་ཚེ་བརྟན་པར་སྨོན། མཛད་འཕྲིན་རྒྱས་པར་སྨོན། ཁྱེད་ཀྱི་མཁྱེན་རབ་ནམ་མཁའི་གླིང་ནས་བྱམས་བརྩེའི་ཉི་འོད་འཛམ་གླིང་ཁྱབ། ཁྱེད་ཀྱི་མཛད་འཕྲིན་ཞི་གསལ་མདངས་ཀྱིས་སྲིད་གསུམ་འགྲོ་བ་གཉིད་དུ་ཚང་། ཁྱེད་ཀྱི་ཡོད་པའི་དྲོད་ཁོལ་དེ་ཡིས། གངས་ཅན་མི་རིགས་གསོན་ནས་ཡོད། ཁྱེད་ཀྱི་བཀའ་དྲིན་སེམས་ཀྱིས་མྱོང་སྟེ། ཡངས་པའི་རྒྱལ་ཁབ་བློ་སྙིང་དཀར། གངས་ཅན་མིག་གཅིག་བསྟན་འཛིན་རྒྱ་མཚོ། སྐུ་ཚེ་མཛད་འཕྲིན་རྟག་བརྟན་ཤོག་གངས་ཅན་མིག་གཅིག་བསྟན་འཛིན་རྒྱ་མཚོ། སྐུ་ཚེ་མཛད་འཕྲིན་རྟག་བརྟན་ཤོག